ད་ལྟ་དེ་ཀེམ་ར་ནང་ཨེ་འདྲ་མཐོང་མ་སོང་། པིང་འདྲ་ཞིག་མཐོང་དང་། ངའི་མིག་ལྟ་དུས་ཙམ་པ་ཡོད། ཨོ་རེན་ཇི་ཞིག་ཨོ་རེན་ཇི་སི་ཀའི་ཡོད་ན་ཡག་པོ་འདུག་ལེ། Like, share, subscribe. ཨོ། བའི་གོན་བའི་གོན། Bye, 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 bye. ཞོགས་པ་སྔ་པོ་ཡ་སྐྱིད་བྱས་ཤག་མ། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་ནང་སླེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། Hey guys, welcome back to my YouTube channel, another vlog. ད་དེ་རིང་ང་ཚོ་ཡོད་དེ། KFC party. KFC ཟེར་རེད། དེ་ནང་ལོགས་འཇོན་ཞིག་དེ་ཁ་ཐུག་འཇོན་ཞིག་ཝུ། ཐེངས་མ་དང་པོ་འགྲོ། ཐེངས་མ་དང་པོ། བམ་པར་བམ་པར། ཝུ། ཨ་མ་ཞི་ནག་ཚོ་འདི་དང་ཡོད། ཞི་ནག་ཚོ་འདི་གི་ཞི་ནག་སྟག་གི་རྒྱབ་འདུག་ཀ་ལར་གི་ཐེམ་འདུག་མཚན་ལ་འདབ་ལ་བཞིན། ཧོ་ཧ་གོ་ས་པར་གི་ང་ནི་ཧ་གོ་ཧ་གོ། ཨ་ལེ་འདི་གློག་པར་གི་ད་ལམ་ཁ་མཐོང་གི་འདུག་ཧ་གོ་ད་ལམ་སང་ཧ་གོ་ཡ་ཇོ། ད་མིག་ཏོག་དེ་རིང་། ཁྱེད་ཡོད་ཐོ་བླངས་འདུག་ཨ་ནི། ངས་ཐོ། First reaction. First reaction. Okay. དེ། ཏིང་རིང་པོ་འགྲོ་སྲིད་དོ། ལང་ག་ས་མའོ་ཞིག་ལ་ག་ས་མའོ། ཕ་ད་ན་ཞིང་ང་། ཨོ་ལ་ལ། དེ་ནས་ཕ་ད་ན་ཞིང་ང་། རྩེ་འགོ་བཙུགས་རྒྱུར་ད་ངས་ཁ་ལ་བཙུགས་ས་ཞིག་ཟེར། འགྲོ་ན་འགྲིག་གི་ཡོད་ར། བཙུགས་ཁ་ཡིན་འགྲོ། ཧ་ཅང་ལེ་ལ་ན། ཁོ་ཚོ་སོག་པོ་ཆགས་ལེ། དེ་ནས་ད་དེ་རེད། ཨོ་ཀེ་ཨོ་ཀེ་ཨོ་ཀེ། ཨོ་ད་བཏང་། འགྲོ་སྐུ་ད་འདི་ནས་ག་འདྲ་བཏང་། འགྲུར། ཕུ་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 ཕུ། ཝའོ། འོད་ཆེན་པོ་འདུག་གེ། ཝའོ། ང་ཐེངས་དང་པོ་ལས་འདུག་ཨ། ཁ་ཊུར་ན་མེན་རེད། ཝའོ། བིའུ་གང་བིའུ་མཉམ་དུ་ལ་བོད་ཀྱི་མདོག་འདུག་གེ། དོ། དོ་ད། Fit check. Fit check. Welcome back to my YouTube channel. སིན་ནི་སྟོན་རོགས་བྱེད། སིན་ནི་རོགས་ཏུ། ཨ་རོགས་ཏུ། ཝ་དེ་ནི་ཁྱེད་ཀྱིས་ཟེར་གི། འགྲམ་ལ་མཐོང་སར་མིག་དེ་ནི། མཐོང་སར། ད་གི་ཟེར་གི་མིག་ཟིན། བིའུ་ག་འདྲ་ཡིན་འདུག་ལེ། སན་སེཊ་ཁྱེད་ཀྱིས་སྣང་ལེ་འདི་ཚ་བོ་འདུག་ཁྱིམ་ཐོག་ཁ་ཁྲིད་དུ་ཁྱེད་དེ། ཨུ་ཅོ་དེ་དེ་རྒྱུགས། མིང་པ་ད་ནི། ཅོར་གི་ཅོར་གི་ཅོར་གི། ཐམ་ལུ། ཨོ་ཅོ་དེ་ནི་སིང་རོ་ལ་ང་ཞིག་དེ་རིང་། ང་ཧང་མ་སྐད་ཞིག་ཆོག་དེ་སོ། ཁྱོད་ཚོ་ལ་དྲི་བ་ཅིག་འདུག་ད་ངས་ཡོང་ཡ་ཁྱོད་ཚོ་ལ་འདི་སྟོན་འོང་སྟེ། བིའུ་སྟོན་འོང་བིའུ། Oh my god, million dollar view. Oh my god. ཨིན་ཏེ་ཨིན་ཅུ་མོ། ད་ལྟ་དེ་ཀེམ་ར་ནང་ཨིན་ཏེ་མཐོང་མ་སོང་། པིང་འདྲ་ཞིག་མཐོང་དང་། ངའི་མིག་ལྟ་དུས་ཙམ་པ་ཡོད། ཨོ་རེན་ཇི་ཞིག་ཨོ་རེན་ཇི་སི་ཀའི་ཨོ་རེན་ཇི་ཞིག་ཨིན་ཏེ་ཁྱིམ་ཐོག་ཐོག་ཡོད། ཁྱིམ་ཐོག་ཁ་ཆེ། དེ་དེ་དེ། ཁྱིམ་ཐོག་ཐོག་ཡོད། A lot. Wow, I'm loving it. Super. ཆིའུ་ཆིའུ་ཆིའུ། ཨ་མ་མཐོང་དུ་ཉུ་བེར། ད་ལོག་ཤེས་སོ་ལོག་ཤེས་སོ། ལོག་ཤེས་བིའུ་ད་བིའུ་བིའུ། བིའུ་དེ་ད་ད་ལེ་ཨ་ནི་ལོག་ཤེས་ན་དེ་སི་རེ་བ་ལེ། ཨེ་ཀི་རྒྱ་དེ་ཤ། དེ་ད་ང་ཚོ་ཡོ་འདི་ང་ར་ག་རེ། ཀབ་ནུ་ཌལ་སི། ག་རེ་ལེ་ང་ལོག་པ་དེ། ཀབ་ནུ་ཌལ་སི་ང་། དགོང་དག་ཆགས་སོང་ད་འདི་ལྟ་འདོད་དེ། ཚ་བོ་ཡོད་འགྲོ། ཀུན་གྱི་སོམ་ད་ནེག་སི་ཊིམ་འདི་ཚོའི་ལས་ས། ནེག་སི་ཊིམ་འདི་ཚོའི་རྒྱབ་ལོག་ཏུ་དང་། ཙི་བུ་ཙ་ལི་ཤི་ཚང་མ་ནང་། ཀ་ནེག་རེད་ད་ག་རང་རེ་ཀོར་ཌིང་བྱེད་བྱ་བ། ཨ་ཅེ་སོ་བ་ག་ལ་མེད། ཐོབ་སོ་ཤོར། ཇ་གཏོང་ཇ། གནམ་གཤིས་གྲང་མོ་འདུག་ཨ་ནི་ཇ་དང་མེ་གི་ཅིག་ཟོས་ན་ཡག་པོ་འདུག་ལེ། Like, share. Subscribe. ཨོ། ད་ཊིམ་ཉོ་ཚེ་དེ་ཤི་དེ་ཀུ་ཤི་ལ་དེ་ཚོ། ཚང་མ་ལོག་རེད་དོ། ལོག་རེད་དོ། ཅི་རིག་སོང་། ང་ཚོ་ལོག་རེད། དེ་ཅོ། Bye. Love you. Bye bye. Bye. Bye, go on, bye, go on. Bye bye, bye bye. Hahu captain. So, Hahu captain. Bye, good night. Hahu striker. ཚང་ལོ་ད་ཚར་སོང་། ད་ང་ཚོ་ལོག་འགྲོ་རེད། ད་ང་རང་ངའི་ཇ་འཐུང་བ་འགྲོ་ལས་ཚུལ། ད་ལབ་ཨེན་ཆི་ཨེན་ཆི་གང་བྱེད། ཨེན་ཆི་མི་བས་བརྙན་ཐུང་རྗེས་ལ་ཨ་ནི་ཀ་ཊི་ནིའུ་བྱས་ཡོང་། དུས་ཀྱི་འདུག་བྱས་འགྲོ་ཡོད་མ་རེད་ལོ། Bye. The next day. Good morning, Mumbai. ང་དེ་ལས་ཞོགས་པ་འགྲོ་བསྡད་དེ། བིའུ་དང་བིའུ། གནམ་གཤིས་དཔེ་སྐྱིད་པོ། གནམ་གཤིས་གྲང་མོ། དགོན་པ་གང་ས་ཡོད་ཡ་ཡོད་ཌེ་ཀོ་རེ་ཤན་བྱས་སོང་། དེ་རིང་ལྷ་བབས་དུས་ཆེན་རེད། འབྱོར་སོང་། དེ་རིང་ཡོད་ལྷ་བབས་དུས་ཆེན་ར་ཡ། ད་ང་ཚོ་དགོན་པ་མཇལ་འགྲོ་ཡིན་པ། ཨ་འདི་ངེད་ལ་ཧ་རེ་ཌེ་ཀོ་རེ་ཤན་ཡོད་ཨིན་ཇི་མོ་སོ་ཤི། དེ་ལ་ཡོད་སུ་སུ་ཡོད་འཕྲིན་བཅོལ་བཏང་ཡར་ཏེ། འཕྲིན་བཅོལ་ཕུལ་ལྷ་མོ་ཁང་ལ་ཡོད་རེད་ང་ཚོ། ཚར་སོང་། འཕྲིན་བཅོལ་ཚར་སོང་། ཨ་ཉིན་གྱི་ཁྱོད་ཚོ་ཚང་མ་དོན་དུ་ཨ་ནི་འཕྲིན་བཅོལ་བཏང་ཡོད་པ་ལོ་ཚང་མ་ལ། ད་ད་ན་ཡོད། ནཱ་རེལ་གྱི་ཏོ་ཨེ་ཀོ་ཀོ་ནཊ་ཀོ་ཀོ་ནཊ་ཀོ་ཀོ་ནཊ། ནཱ་རེལ་གྱི་ཏོ་ར་ཡང་ང་ཚོ་ཚོ་ཆི། दो पानी भैया। ཨོ། ཆུ་ཞིམ་མདོག་ཁ་ལ་མ། Cheers. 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 དེ་རིང་སྔ་མོ་འདུག་आज स्वीट है। अच्छा है आज। आज अच्छा है आज। དེ་རིང་ཞིམ་པོ་འགྲོ་ཞིག་འདུག་བས། ད་ཁོ་ནང་ལོགས་ཟས་སྟེར་ས། भैया हाय बोलो। हाँ? हाँ? यूट्यूब में जाएगा। बोलो, खाने में आओ, बोलो, सुबह सुबह। ཞོགས་པ་སྔ་པོ་ཡོ་སྐྱིད་བྱས་ཤག་མ། དགོན་པ་ཚུར་འགྲོའི་ཐག་རིང་འགྲོ་ཤག་འདི་ལམ་ཁ་འདི་ལམ་ཁ་འདི་སྐྱིད་ཤོས་ལམ་ཁ། ཨོ་ཝ། ཡ་ཡ་ཚང་མ་ལོ་ད་བརྙན་ཐུང་འདི་ཨ་རང་ཙམ་བཞག་གི། ཚང་མ་ལོ་སྤྲོ་བོ་ཡོང་བའི་རེ་བ་ཡོད། གལ་སྲིད་བརྙན་ཐུང་ནང་སབ་སི་ཀ་རའིབ་བྱས་མེད་ན་བྱེད་རོགས་གནང་། Bye. Thank you for being here. बहुत बहुत धन्यवाद।